ཟམ་པ་རེད། བྷས་སི་ཊེ་ཤན་ཕ་རེད། འཚང་ཁ་ཡོད་དོ་འཚང་ཁ། ང་ཚོ་བྷས་སི་ཊེ་ཤན་རེད། ཨ་ནི་ང་ཚོ་ལྕོག་ལམ་གསར་ར། ཨ་ནི་ལྕོག་ལམ་གསར་ནས་སླེབས་པར་ཀི་ལོ་མི་ཊར་7་རེད། ཨ་ནི་བྷས་ནང་སྒོར་མོ་20་བྱས་རེད། ཨ་ནི་ང་ཚོ་སླེབས་ཚར་སོང་། ད་གྲོགས་མོ་ལ་སྒུག་བསྡད་ཡོད། དེ་ཚོ་མཛེས་མ་ལ་སྒུག་བསྡད་ཡོད། ད་ཊ་ཕིག་ཡང་མང་པོ་དཔེ་འདུག་ད་རིང་གླེ་མདའ་མོ་ཆེ་ར་འོང་དེ་ཡིན། དེ་ཚོ་མེ་བསྟན་ད་ཤུགས་རྒྱབ་ཤུགས་རྒྱབ། འོ་སྨན་རྩིས་ཁང་གླེ་སྨན་རྩིས་ཁང་ནས་སླེབས་པར་ད་ར་འོང་དེ་ཡིན་ད། སླེབས་པ་ཤོག་ལས་བྱ་ད་རིང་མི་ཨེ་འདྲ་མང་པོ་འདུག་བེད་ཁོ་ར་བྷས་ཡ། བྷས་ད་བེད་ཁོ་ར་མི་གང་གང་གང་བེད་ཕུལ་རེད་ཤག་ད་ལས་སུ་མ་སེང་ཅི། ཧེ་ལོ། ད་འདི་ཡ་གླེ་ཡ་ཅི་སྤོ་ལོ་གྲོན་མ་རེད། སྤོ་ལོ་གྲོན་རེད་སྤོ་ལོ་གྲོན། གླེ་ཡ་ཅི་སྤོ་ག་རེ་སྤོ་ལོ་གྲོན་མི་ད་མི་ད་ད་ད་རེས་མི་ག་རེ་མདའ་མོ་ཆེ་ར་འོ་འདི་མི་ཨེ་འདྲ་མང་པོ་འདུག་ད་ངི་ཏེང་རེ་ཤོག་ན་མ་ཐོ་རེ། མི་ཡོད་མང་པོ་ད་ཐར་ད་ཡོད་མི་ཡོང་མང་པོ་ཐུག་ཡ་ཆགས་ཡོད། ད་འདི་ཕ་ཆོས་གླེ་མཁར་མ་རེད། ད་ཕ་ཆོས་གླེ་མཁར་ད་ར་འདི་གླེ་སྤོ་ལོ་གྲོན་ད་མི་ཨེ་འདྲ་འོང་ད་རི་ད་ད་ངི་ལེ་ང་ད་འདི་ལ་ཕུཌ་ཀོར་ཊི་ཝེ་ཕུཌ་ཀོར་ཊི་ཟ་ཟ་མི་ཚང་མ་ཟ་བསྡད་ཤག་གྱོང་བཅས་མི་ཚང་མ་དེ་མཐོང་གི་ད་མི་ཨེ་འདྲ་འོང་མི་བུ་གྲོགས་མ་རེད་ད་རི། ཁྲ་ཁྲ་ཕི་ཁྲ་བུ་གྲོགས་མ། དེ་ཁྲ། ཨོ་བཀྲ་ཤིས་བདེ་ལེགས། ཀ་མང་ཆུ། བཀྲ་ཤིས་བདེ་ལེགས། ཨོ། མེ་ད་ལྟ་བུ་སྐྱེ་མ་སོང་། རུམ་ཤུ་སི་ར། རུམ་ཤུ་སི། དེ་ཁོ་ར་སུ་ཧེན་མེད་ག་ཞིག་བེག་ཨིན་དེ་དུ། ཟི་རོ་ཝེསྟ། ད་ད་ཡ་སྙིང་རྗེ་མོ་ཞིག་ད། ཡང་དེ་ལ་ལ་དེ་གི་ཨ་ཅི་དེ་ལིའུ། ལིའུ། སྙིང་རྗེ་མོ། ད་གླེ་མེན་མར་ཀེཊ། ང་ཚོ། འདི་ལ་ད་མི་ཉུང་བ་འདུག་བེད་ཁོ་ར། ད་འདི་ཨོ་སྟུ་ད། མི་ཨོ་སྟུ་འདུག་ཕར་འགྲོ་ད་མི་འདུག་ད་ཕར་འགྲོ། རྒྱ་གར་ལ་ཞིམ་ཤོས་འགྲོ་རྩིས་རེད་དེ་ལ། དེ་བསམ་ཆོག་རེད་མང་པོ་ད་ཡོད། ད་དེ་གནམ་གཤིས་ཁ་པར་ཅང་ཡིན་ཁ་ཤས་ཡོད་ད་རེད་ལ། ཨ་འགྲོ་རེད་ད་ཁུང་ག་ག་འདི་ཨ་ལེ། ཤོ་ཤོ། ཨ་ཤམ་པི་ཡིན་པ། ཞིག་པ་བུ་ཡིན་འགྲོ་དང་། ཀྱང་ཅི། ཁ་ལ་ཞིམ་པོ་བྱུང་སོང་། ང་ཚོ་ད་རེས་སྦྱིན་བདག་མོ་རེད། ཨི་ཝེན་ཊ་ལ་འགྲོ་ཡས། ལ། ངེད་ཀྱི་གླེ་ཝེན་ཊ་ལ་འབ། ང་ནི་གླེ་ཝེན་ཊ་འགྲོ་མཐོང་སོང་འདི། ཧུ་ཧུ། དེ་ས་ཡ་ཐོ་ཅི་ར། དེ་ས་ཐོ་ཅི་ར། དེ་ས་ཡ་ཐོ་ད་ད། ངའི་རྐང་པ་ར་འདི། ད་ང་ཚོ་མི་ཕུལ་རེད་ད་རེས་ཡ་འོན་ཏེ། ད་ཅིག་ཟེར་ད། ཀོ་ཕི་རོ་གོ་མེ། ང་ཚོ་ཀོ་ཕི་གོ་བ། ཅོག་ལེ་ཤེག་ཁ་ཐོང་། ལབ་ན་ཅིག་འགྲེལ་བཤད་ཞིག་ར། གླེ་རིན་པོ་ཆེ་ལབ་ན་ད་ལ་དྭགས་ལ་ཅིག་ཕེ་སི་ཊི་ཝལ་ཅིག་རེད་ར། འདི་ལོ་གཅིག་ནང་ལ་ཐེངས་མ་གཅིག་ཡོད་རེད། ཉི་མ་གཉིས་གསུམ་འགྲོ་ཞིག་ཁོ་ཚོ་སྲུང་བརྩི་བྱེད་ད་ར། ཨ་ནི་ད་ལོ་པོ་ལོ་གྷ་རའུན་ཌ་ལ་ད་ལྟ་འདི་ཞིག་བཞག་པ་རེད། ཁོ་ཚོས་འདི་བྱེད་ད་ར། ཨ་ནི་འོ་ནི་མི་ད་ཡོད་མང་པོ་འདུག་དེ་ལ་ནི་བི་ཌིའོ་ནང་བསྟན་སོང་། ཨ་ནི་འོ་ནི་ཁ་ལ་ད་མི་མང་པོ་ཕེབས་འདུག་ཨ་ནི་ཁ་ལ་དམིགས་བསལ་གྱི་ཅ་ལག་ཉོ་མ་འོ་དེ་ཁ་ཐུག་ཨ་ནི་པེ་ཊྲོལ་བླུག་ཡ་བྱས། པེ་ཊྲོལ་ད་ང་ཚོ་ལོ་2000ག་ཚོད་ཡིན་རེད། 2019ང་ཚོ་ལཱསི་ཊའིམ་ནང་ལ་འདི་མཐོང་ཡོང་ཐུབ་ཡོད་མ་རེད། ཨ་ནི་འོ་འདི་ད་དེ་རིང་ཡང་ཐོག་རྒྱུ་བྱུང་ཟེར་ན་ལ་ཡང་ང་ཚོ་འདི་ཆེད་ལ་ལི་ཡོད་མེད་འོ་ར་ཧ་གོ་ཡོད་མ་ར། འོ་འདི་ང་རང་ལ་ཤ་མོ་ར་ད་ལ་ལས་ཀ་ནི་ཁབ་ཏུ་སྟེར་ད་ར། འོ་འདི་འདི་རིང་ཤ་ཅིག་གོ་གི་ང་ར་ཀེ་པུ་ཆི་ནོ་སིང་གལ་ཤོཊ། ང་ཧ་ར་ཨ་ཡུར་ཝེ་དིག་ཝེལ་ནེས་ཊི་ལས་དོན་འདི་རེད། ཨ་འདི། ད་ལོག་འགྲོ་ན་ང་ཚོ་ཨ་ལྷ་མཚོ། ང་ཚོ་མ་བྱུང་གི་ཨ་ནི་ག་རི་ཡོད་ལ་སོ་འོ་འདི་ད་འདི་འགྲོ་སོང་སོ་སྙམ། ཨ་ནི་བའི་བའི་ལེ་བ་ཟི་བའི་ད་ཁྲུལ་ལ་ཨ་འདི་ཆེ་ཐུར་ད་ང་ཡི་ག་ཅིག་ཕྱིན་ན་ལོ་གསར་ལ་ཐུག་ཡ་གི་ཡང་རེ་བ་ཡོད། སྨོན་ལམ་སྨོན་ལམ་ཡོད། འདི་འདི་རེད་ད། ཁམ་བུ། ཁམ་བུ་ཨ་ཅེ་ལའིན་ནས་ད་འདི་ལ་ཁམ་བུ་བཙོང་ས་མེན་འདི་ན་ཆགས་པ་རེད། དེ་ལ་ཁམ་བུ་དང་། འདི་འདི་རེད། ཀོ་ཀོ་ནཊ། ཀོ་ཀོ་ནཊ་ཁོག་པ་བྱས་ར། འདི་ང་ཚོ་ཤེལ་དཀར་ལ་ཡིན། ཆུ་ཤེལ། འདི་ཁམ་བུ་རེད། ཆུ་ལི་ཆུ་ལི། སང་རེད། ཨ་ཀ་ད་ཚ། རུམ་ད་ཚང་མ་དེ། ཨ་མ། མ་བྱུང་། ཉོ་ཆ་རྒྱག་བཞིན་པ།